སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ནང་ཆིབས་བསྒྱུར་བསྐྱངས་བཞིན་ཡོད་པ་དང་། ད་རེས་སྤྱི་ཚེས་25་ཉིན་གྱི་ཞོགས་པ། སན་ཊ་ཀླ་ར་ནས་ཆིབས་ཞལ་བསྒྱུར་གནང་སྟེ། ལོས་ཨན་ཇེ་ལེས་གྲོང་ཁྱེར་ནང་ཞབས་སོར་བདེ་བར་འཁོད་གནང་སོང་། ལོས་ཨན་ཇེ་ལེས་ཁུལ་དུ་གནས་པའི་བོད་པ་ཚོས། སྔ་ས་ནས་གྲ་སྒྲིག་གིས་༸གོང་ས་མཆོག་ལ་ཕེབས་བསུ་ཞུས་ཤིང་། ད་རེས་༸གོང་ས་མཆོག་གི་སྐུ་ཕྱྭའི་སྲུང་བྱ་ཧ་ཅང་དམ་པོ་ཡོད་པ་དང་། ཕེབས་བསུར་བཅར་མཁན་བོད་མི་དང་། ཕྱི་རྒྱལ་མི་སྣ་ཚོའི་ཁྲོད། མིང་གཞུང་ཞིབ་བཤེར་ནན་པོ་གནང་གི་འདུག །གོང་ས་མཆོག་ཕེབས་བསུ་ཞུ་ཡུལ་ནི། ཉིན་རྒྱབ་ཀྱི་མཛད་འཆར་བསྐྱངས་ཡུལ་ལ་ཧྥོམ་ཞེས་པའི་ཚོགས་ཁང་ཆེན་མོ་འདིའི་ནང་ཡིན་ཞིང་། ཚོགས་ཁང་དེའི་ཕྱི་ལ་ཡོད་པའི་དྲིལ་བསྒྲགས་ཀྱི་བརྙན་འཕྲིན་ཆེན་པོ་འདིའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཚེས་25་ཉིན་བཀའ་སློབ་གནང་གི་ཡོད་པའི་གསལ་བསྒྲགས་བཏོན་གནང་འདུག །ད་རེས་ཕེབས་བསུ་ཞུས་པའི་སྐོར་ལ། ས་གནས་བོད་པའི་སྤྱི་མཐུན་ཚོགས་པའི་ཚོགས་གཞོན་སྐུ་ཞབས་བསྟན་འཛིན་ཐོགས་མེད་ལགས་ནས་ངོ་སྤྲོད་གནང་བྱུང་། ང་ཚོ་ས་གནས་དང་ད་ཕལ་ཆེར་དེའི་ཉེ་འཁོར་ལ་ཡོད་པའི་བོད་པ་བཅས་བསྡོམས་ནས་ཕལ་ཆེར་250། 270་གཡས་གཡོན་དེ་འདྲས་ཅིག་མེད་འགྲོ། ང་ཚོ་ད་རེས་ཕེབས་བསུའི་གྲ་སྒྲིག་ག་འདྲས་གནང་ཡོད་ན། ད་ཕེབས་བསུའི་གྲ་སྒྲིག་ད་ང་ཚོ་དེ་ས་གནས་ཀྱི་བོད་རིགས་ཚོགས་པའི་ངོས་ནས་ད་ཕེབས་བསུའི་སྐབས་ལ་མཇལ་དར་ཕུལ་ཡ་དང་ཨ་ནི་ཆེད་མངགས་ཆང་ཁུལ་གོ་སྒྲིག་ཞུ་ཡ་དེ་འདྲས་ཀྱི་ད་གྲ་སྒྲིག་ཞུས་ཡོད་རེད་བ། དེ་མ་གཏོགས་གཞན་དག་གི་ཅིག་གོ་སྒྲིག་ཞུ་ཡ་དེ་ཚང་མ་མི་ལོ་ཊས་ཕའུན་ཌེ་ཤན་ཁོ་རང་ཚོས་གནང་གི་ཡོད་རེད་བ། ང་ཚོ་དེ་སེ་པང་སྒྲིག་ཡ་དང་ཆིབས་བསྒྱུར་གནང་བའི་སྐབས་ལ་སེ་པང་སྒྲིག་བྱས་ཕེབས་བསུ་ཞུ་ཡ་འདི་ང་ཚོ་གོ་སྒྲིག་བྱས་ཡོད་ན་རེད། ༸གོང་ས་མཆོག་ཕེབས་བསུ་ཞུ་ཡུལ་ནི། ཉིན་རྒྱབ་ཀྱི་མཛད་འཆར་བསྐྱངས་ཡུལ་དེར་ཡིན་ཞིང་། སྤྱི་ཚེས་25་ཉིན་གྱི་ཉིན་རྒྱབ་ཕྱག་ཚོད་2་པའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། སྙིང་རྗེའི་ནུས་ཤུགས་ཐོག་ནས་གཞན་ལ་འཚེ་བ་མེད་པའི་ལས་འགུལ་གང་མང་སྤེལ་བར་ཞུ་བའི་བརྗོད་གཞིའི་ཐོག་བཀའ་སློབ་གནང་ཡོད། ད་ཐེངས་ཀྱི་མཛད་འཆར་འདི་གོ་སྒྲིག་གནང་མཁན་ནི། The Lotus Foundation ཞུ་བའི་ཐེབས་རྩ་ཁང་དེ་ཡིན་པ་དང་། ༸གོང་ས་མཆོག་གི་བཀའ་སློབ་ཞུ་བར་བཅར་མཁན་ཁྲི་བརྒལ་བ་བྱུང་ཡོད་འདུག །ཐོག་མར་གསུང་བཤད་ཁག་གཉིས་ཕུལ་བའི་ཐོག་ནས་མཛད་རིམ་འདི་དབུ་འཛུགས་གནང་ཞིང་། བཀའ་སློབ་གནང་ཡུལ་ས་གནས་འདིའི་གྲོང་ཁྱེར་སྤྱི་ཁྱབ་ནས། ༸གོང་ས་མཆོག་ལ་ཕེབས་བསུའི་འཚམས་འདྲི་གནང་བ་དང་། དེ་ནས་མ་རི་ཡ་ཤ་ཝར་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཆེན་པོ་ཞུས་པའི་ངང་ངོ་སྤྲོད་གནང་བར། Good day, my fellow Californians. How lucky are we to be here? How lucky. How lucky are we to be able to listen to one of the wisest teachers on planet Earth? His message of compassion and peace has never been more important, never been more needed in our world. He is so right when he tells each and every one of us that our own inner peace and our own inner happiness has a direct impact on the health and peace in our world. Think about that. Each person in here can have a direct effect on the health of our world. ཁྱེད་ནི་འཛམ་གླིང་འདིའི་ཉི་མ་དང་། གང་ཉིད་ནས་གསུངས་པ་འདི་རྣམས་ཀྱི་རྗེས་སུ་ཚང་མས་འབྲངས་པ་ཡིན་ན། ཨ་རིའི་ནང་གི་བྱམས་བརྩེ་ལྡན་པའི་གྲོང་ཁྱེར་ཞིག་ཆགས་རྒྱུ་རེད་ཅེས་གོང་ས་མཆོག་གི་དགོངས་བཞེད་དང་། མཛད་རྗེས་ངོ་སྤྲོད་གནང་བའི་རྗེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་དབུ་འཛུགས་གནང་སོང་། Respected dear elder brothers, sisters, and then dear young brothers, sisters. I am extremely happy once more come here. གོང་ས་མཆོག་ནས་ངོ་སྤྲོད་གནང་བར། ད་རེས་མི་མང་པོ་དེ་འདྲའི་ཁྲོད་བཀའ་མོལ་གནང་རྒྱུ་བྱུང་བར་ཐུགས་དགྱེས་ཚོར་དང་། ལྷག་པར་དུ་སློབ་མ་སྟོང་ཕྲག་འདིར་སླེབས་ཡོད། ང་ཚོ་ཚང་མ་ནི་འགྲོ་བ་མི་གཅིག་པ་དང་། བདེ་སྡུག་གི་ཚོར་བ་ཡོད་པ་གཅིག་པ་རེད། ཡིན་ནའི་ཚང་མས་བདེ་བ་འདོད་ཀྱི་ཡོད། So, now we are beginning of 21st century. When we look back, 20th century. གོང་ས་མཆོག་ནས་མུ་མཐུད་ངོ་སྤྲོད་གནང་བར། ད་ཆ་ང་ཚོ་ནི་དུས་རབས་21་པའི་འགོ་སྟོད་ལ་ཡོད། འདས་པའི་དུས་རབས་20་ར་ཕྱི་མིག་བལྟས་ན་ཚན་རིག་འཕེལ་རྒྱས་ཕྱིན་པ་དང་འཚོ་བའི་མཐུན་རྐྱེན་ཡང་ཡར་རྒྱས་ཕྱིན་ཡོད། དེ་དང་དུས་མཚུངས། གནོད་འཚེའི་རང་བཞིན་གྱི་གནས་ཚུལ་མང་པོ་ཐོན་ཡོད། ལོ་རྒྱུས་ཉམས་ཞིབ་པ་འགའ་རེས། དུས་རབས་20་འི་ནང་། མི་ས་ཡ་200་དམར་གསོད་བཏང་ཞིང་། དུས་ཚོད་འདིའི་རིང་། རྡུལ་ཕྲན་མཚོན་ཆའི་མེ་སྒྱོགས་གཉིས་བེད་སྤྱོད་བྱས་ཡོད། ཐ་ན། དུས་རབས་འདི་འགོ་བཙུགས་པའི་སྐབས་ལ་ཡང་དཀའ་རྙོག་མང་པོ་ཐོན་ཡོད། འདི་རྣམས་ཚང་མ་བསམ་བློ་གཏོང་སྟངས་དང་གོ་བ་ནོར་ལོག་བྱུང་བ་ཤ་སྟག་རེད། དེ་བཞིན་གོང་ས་མཆོག་ནས་དབུལ་ཕྱུག་གི་ཁྱད་པར་དང་ཁོར་ཡུག་སྐོར་ལ་བཀའ་སློབ་གནང་སོང་། Then environment issue, quite serious. When I was in Tibet, no idea any water we can drink. གོང་ས་མཆོག་ནས་ངོ་སྤྲོད་གནང་བར། ཁོར་ཡུག་གི་གནད་དོན་ཆེན་པོ་ཞིག་ཡོད། དེ་སྔ་བོད་ལ་བཞུགས་སྐབས། ཆུ་གང་འདྲ་ཞིག་ཡིན་རུང་འཐུང་ཆོག་པ་དང་། རྒྱ་གར་ལ་བཙན་བྱོལ་དུ་ཕེབས་པའི་རྗེས། འཐུང་མི་ཆོག་པའི་ཆུ་རེད་ཅེས་བརྗོད་སྐབས་བློ་ཡུལ་ལ་མི་ཤོང་པ་ཞིག་འདུག་དེ་བཞིན་བོད་ནང་ཡོད་དུས་ཆུ་བཙོང་བ་ཟེར་བ་དེ་ཡང་བློ་ཡུལ་དུ་མེད་པ་ཞིག་རེད། ད་ཆ་འཐུང་ཆུར་དཀའ་ངལ་འཕྲད་བཞིན་ཡོད་པ་དང་། ཁ་ལི་ཧྥོར་ནི་ཡའི་ཁུལ་དུ་ཡང་དཀའ་ངལ་འཕྲད་ཀྱི་ཡོད། དེར་བརྟེན་ཚང་མས་ནུས་པ་འདོན་དགོས། Age below 20 or 15 or 25, you are truly generation of 21st century. So, གོང་ས་མཆོག་ནས་གསུངས་པར། སློབ་མ་ལོ་ངོ་25་མན་གྱི་གཞོན་སྐྱེས་ཚོ་ནི་དུས་རབས་21་པའི་མི་རབས་ཤིག་རེད། མ་འོངས་པ་ཁྱེད་ཚོའི་ལག་པར་ཡོད། འདས་པའི་དུས་ཚོད་ལ་ང་ཚོས་འགྱུར་བ་གཏོང་ཐབས་མེད། མ་འོངས་པར་ཁ་ཕྱོགས་ཏེ། བྱམས་བརྩེ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་པའི་ལས་འགན་ཁྱེད་ཚོར་ཡོད་ཅེས་བཀའ་གནང་སོང་། ད་རེས་ཀྱི་མཛད་འཆར་འདིའི་ཐོག་ཐུགས་འགན་གཙོ་བོ་བཞེས་མཁན་སྐུ་ཞབས་བསྟན་འཛིན་དོན་ལྡན་ལགས་ཀྱིས་འབྲེལ་ཡོད་གནས་ཚུལ་ངོ་སྤྲོད་གནང་བར། ཕ་གིའི་ཚོགས་ཁང་འདི་ལ་16000་རེད། ཚོགས་ཁང་འདི་ནང་ལ་ཅིག་ཤོང་ཡག་ཚད་འབྱོར་བ་ལ་མི་མང་། ལོང་། གཞན་ད་ལྟའི་ཆ་ལ་ང་ཚོས་ཊི་ཀེ་ཊི་8000་ཕར་ཁོང་ཚོས་བཙོངས་ཤག་འདི་ནས་ཡང་སློབ་གྲྭ་ཁག་ལ་3000་ཁོང་ཚོས་ཕར་སྤྲད་ཤག་སློབ་གྲྭ་ཁག་ལ། འདི་ནས་ད་ལྟ་ལོས་ཨན་ཇེ་ལིས་ནང་ལ་གཞི་རིམ་སློབ་གྲྭ་ཞིག་འདུག་འདིའི་ནང་ལ་ཁ་སང་ཁོང་ཚོའི་དབུ་འཛིན་དེ་ང་ཚོའི་ཕ་གིའི་ལས་ཁུངས་བཅར་བྱས་ཁོ་རང་ཚོའི་སློབ་གྲྭ་དེ་ནང་ལ་སློབ་ཕྲུག་མང་ཆེ་ནམ་རྒྱུན་རྒྱལ་བ་རིན་པོ་ཆེའི་ཐོག་ལ་ཁོང་ཚོས་དཔེ་ཉམས་ཞིབ་ཞེ་པོ་བྱེད་ཀྱི་ཡོད། སློབ་སྦྱོང་བྱས། ཨ་ནི་ག་ས་ཁོ་རང་ཚོ་ག་ས་བཅར་གྱི་ཡིན་ཞེས་སློབ་ཕྲུག་ཁག་དཔེ་300་ལྷག་ཙམ་འདུག་ལགས་སོ། ནམ་ཞག་རྒྱུན་དུ་ནས་སྐྱབས་མགོན་རིན་པོ་ཆེ་འདི་གསུང་གི་ཡོད་རེད་པ། མི་རིགས་ཀྱི་རིན་ཐང་། ཆོས་ལུགས་རིས་མེད་ཀྱི་ལྟ་བ། ཨ་ནི་སྤྱི་ཚོགས་ལ་ཕན་པའི་བྱམས་སྙིང་རྗེ། འདི་འདྲའི་ཐོག་ལ་ད་ནམ་ཞག་རྒྱུན་དུ་གསུང་གི་ཡོད་རེད་པ། ལགས། འདི་གཙོ་བོ་ཞིག་རེད། ཨ་ནི། ལགས་སོ། ད་རེས་ཡང་ཚེས་པ་25་ནི་མི་མང་དམངས་ལ་བཀའ་སློབ་གནང་ཡ་འདི་གོ་སྒྲིག་གནང་མཁན་འདི་ཡིན་པས་ན། དགེ་རྩ་ཚོགས་པ་ཅིག་ནས་ནི་གོ་སྒྲིག་གནང་བ་འདྲ། འདིའི་རྒྱབ་ལྗོངས་འདི་གའི་ང་ཚོ་ནི་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ཚོགས་པ་འདི། འདི་འདི་འདྲ་རེད་ཤག་ཚོགས་པ་འདི་ནང་ལ་ཤོན་ལོ་ཀྲུ་ཟེར་མཁན་ཅིག་ཡོད་རེད། ཁོ་རང་འདི་དང་པོ་བཙུགས་མཁན་དེ་རེད་ཤག་ད་ཁོ་རང་གི་ད་ལྟ་དགེ་རྩ་ཚོགས་པ་དེ་ཐོག་མར་བཙུགས་མཁན་དེ་ཁོ་རང་གི་པཱ་ལགས་བཙུགས་འདུག་ལགས་སོ། པཱ་ལགས་ཀྱིས་དེ་ཁ་སང་ད་ཁོང་ཚོའི་འདི་ནང་དེ་བཟོ་གི་འདུག་སྙན་དེབ་དེ་འདྲ་ཡོད་རེད་པ། ཅིག་རྒྱལ་ཁབ་སོ་སོ་སོའི་ནང་ལ་ཅིག་ཆ་རྐྱེན་ག་རེ་ཡོད་མེད་དང་ཨ་ནི་མཛད་འཆར་བྱས་དེ་འདྲའི་ཐོག་ལ་ཅིག་དེབ་བཟོ་ཡ་དང་དེ་འདྲ་རེད་ཤག་ད་ནས་ཆིབས་བསྒྱུར་དེ་ལོས་ཨན་ཇེ་ལིས་སི་ཊི་དང་འབྲེལ་བ་ཡོད་རེད། ཡང་བཀའ་སློབ་ཀྱི་མཛད་འཆར་འདི་མཇུག་སྒྲིལ་བའི་རྗེས། ས་གནས་བོད་མི་ཚེ་བརྟན་ལགས་ནས་ཁོང་གི་མྱོང་ཚོར་ངོ་སྤྲོད་གནང་བྱུང་། ཡག་པོ་ཞེ་དྲག་བྱུང་། དེ་རིང་འདི་སྐུ་མདུན་ཡང་ཐོབ་རྒྱབ་སྐྱེལ་ཡ་མཇལ་རྒྱུ་རག་ཙང་དགའ་པོ་ཞེ་པོ་བྱུང་། ད་རེས་བཀའ་སློབ་འདི་གའི་ནང་ནས་བག་ཆགས་ཟབ་ཤོས་ག་རེ་བྱུང་ན་ཡིན་ན། ད་གལ་ཆེ་ཤོས་དེ་དེ་གཞོན་ནུ་མང་པོ་ཕེབས་འདུག་ཨང་། སློབ་གྲྭ་སྟོང་ཕྲག་གཅིག་ཙམ་ཕེབས་ཡོད་གསུངས་རེད་པ། དེ་ཚོ་ཡ་སྐུ་མདུན་བཀའ་སློབ་ཡག་པོ་ཞེ་པོ་ཞིག་གནང་སོང་། ཨ་ནི་དེ་that century, 21st century་ཟེར་ན་དེ་དུས་རབས་21་ཨ་ནི་ཁྱེད་རང་ཚོ་རྒྱལ་ཁབ་ཁང་ཁྱེད་རང་ཚོ་ཡོད་རེད། ཨ་ནི་དེ་བཟོ་བཅོས་རྒྱབ་ཡ་དེ་ཡག་པོ་ཚོ་བཟོ་ཡ་ཁྱེད་རང་ཚོའི་འགན་རེད་བཀའ་གནང་སོང་། དེ་ཡག་པོ་ཞེ་དྲག་བྱུང་སོང་། ད་རེས་དེ་ནི་གཞོན་སྐྱེས་སློབ་མ་མང་པོ་ཞིག་ཕེབས་ཡོད་ཟེར་བ། ལགས་རེད། ལགས་ཡོད་རེད་གསུངས་རེད་པ། དེ་ས་ཁུལ་དེ་སློབ་གྲྭ་མང་པོ་ཡོད་རེད་གསུངས་རེད་པ། འདི་དག་དགེ་རྒན་མང་པོ་ཡོད་རེད། དེ་ཁོ་རང་རྣམས་གང་ག་ལོ་དགེ་རྒན་ཚོ་ལ་བཀའ་སློབ་ཡག་པོ་གནང་སོང་བ། དེ་ཁྱེད་རང་ཚོ་དེ་ཨ་ནི་གཞན་དག་གལ་ཆེན་པོ་ཆོས་གཅིག་བཀའ་གནང་དེ་བསམ་བྱུང་། དེ་སློབ་གྲྭ་ཚོ་ལ་ཡ་ཨ་ནི་སྙིང་རྗེ་བསླབ་ཡ་ལ་ཡ་དེ་འགོ་ཚུགས་སོང་སོང་བ། ཕྲུ་གུ་སློབ་གྲྭ་ལ་ཡ་ཨ་ནི་ཨ་མི་རི་ཀ་ཐོན་སྐྱེད་ཡག་པོ་ཞེ་དྲག་རེད། དེ་ལས་སྙིང་རྗེ་དང་ཅི་དང་ཅི་བསླབ་ཡ་དེ་སློབ་གྲྭ་ལ་ཡ་འདི་ཀི་ལཱ་སི་ནང་ལ་བྱས་ན་ཡག་པོ་ཡོད་རེད་བཀའ་གནང་སོང་བ། དེ་ཡག་པོ་བྱུང་སོང་། ཨ་རིའི་གྲོང་ཁྱེར་ལོས་ཨན་ཇེ་ལེས་ནས་སྒྲོལ་དཀར་གྱིས། Come on, y'all.